ཕ་ར་བཏགས་ཕྲ་ལ་ཕྲ་སླེབས་ཀྱི་རེད་བ། འོ་ལགས་སོ་འདུག་སེ་རེད། ད་ཡིན་པ་ཡིན་ན་རྐང་བཙུགས་ནས་ཕར་ཁ་བྲལ་བཅུག་པ་དང་ཕར་མེད་པ་བཟོས་པ་དེ་ལ་ག་རེ་བས། ཨ་ནི་ད་ར་ད་བྱས་ཙང་། བྲལ་བྱ་བྲལ་བྱེད་བྲལ་བྲོས་ཀྱི་ལ་ཅིག་ལས་ཀ་སུ་དུས་གསུམ་ཐོར་བུ་ཆ་འདྲ་ཡིན་པ་སོང་ཙང་མ་འོངས་པ་ལ་སྔོན་འཇུག་མེད་པ་ངེས་རེད་བ། ད་ར་བཏགས་དྲ་ལ་དྲལ་བྱས། དུས་ད་ལྟ་བ་ལ་སྔོན་འཇུག་འ་ཡོད་པ་ངེས་པ་རེད་བ། འའོ་ད་ར་བཏགས་དྲ་ལ་དྲལ་བྱས། ཨ་ནི། འདས་པ་ལ་སྔོན་འཇུག་མེད་པ་ངེས་པ་རེད་བ། ད་ར་བཏགས་དྲ་ལ་དྲལ་བྱས། ཨ་ནི། སྐུལ་ཚིག་ལ་ད་ར་བཏགས་དྲ་ན་དྲོ་ལ་དྲོལ། དྲོལ་ཅིག་ལབ་བྲིས་འདུག་བ། ཅིག་ལབ་ནས་བྲིས་ཡོད་པའི་སྐབས་སུ། དག་ཆ་འདི་ལ་ད་དྲག་ཡོད་པའི་གི་རྟགས་རེད། ད་ར་བཏགས་དྲ་ན་དྲོ་ལ་ད་དྲོལ་ཡོད་རེད། ད་ཡིན་པ་ན་ཡང་ད་དྲག་དེ་དངོས་སུ་བྲིས་ཡོད་མ་རེད། ཁོ་སྐད་གསར་བཅད་ཀྱི་སྐབས་སུ་ཡི་གེ་ཟོར་ཡང་བའི་སླད་དུ་ཨ་ནི་ཅིག་ད་དྲག་དེ་ཕྱིས་པ་སོང་ཙང་ངས་ཡང་དེ་དངོས་སུ་བྲིས་ཡོད་མ་རེད། རེད་བ། ད་འདི་ཚིག་ཕྲད་ཀྱི་ཐོག་ནས་ཤུགས་ལ་རྟོགས་དགོས་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། གཅིག་བྱས་ན་ལས་དང་པོ་བ་དེ་ཚོ་ལ་དངོས་སུ་བྲིས་ན་ཡག་ས་རེད་བསམ་བསམ་འདྲ་ཞིག་དེ་འདྲའི་འདྲ་ཞིག་འདུག་ཡ་འདུག་བྱས། ད་དེ་ནས་བྱ་ཚིག་ཆ་ཚང་ཞུས་བསྡད་ན་མང་པོ་ཞེ་པོ་འགོར་གྱི་རེད། ད་ད་ནས་བྱ་ཚིག་དང་པོ་དང་གཉིས་པ་དེ་ཞུ་བ་བྱས། ད་དེ་ནས་བ་ནས་བྱ་ཚིག་དང་པོ་དང་ག་རེ་བྱེད། བར་གྱི་བྱ་ཚིག་དཔེར་བརྗོད་ག་རེ་བས། ད་ཅིག་གཅིག་གཉིས་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ག་རེ་བས། གསོལ་ཚིགས་སོགས་ལ་སྐད་ཀྱི་གདངས་འདྲེན་པ། བོད་བྱ་བོད་བྱེད་བོས་བོས་ཤིག་ལབ་བྱས་འདི་རེད། སྐད་བཏང་བའི་དོན་དག་རེད། བོས་པ། ཁོ་བོས་དང་ལབ་བྱས། ད་ང་ཚོས་སྐད་བཏང་དང་འདྲ་བོ་ཅིག་ལབ་ཀྱི་འདུག་མང་པོ་ཞེ་པོ་ཅིག་ལབ་ཀྱི་འདུག་བ། རེད་བ། ད་བོས་དགོས་འདུག་བ་ལབ་ན། བོས་དང་ཁོ་བོས་དང་ལབ་ཀྱི་རེད། ཁོ་སྐད་བཏང་དང་ལབ་བྱས། ཁོ་སྐད་བཏང་དང་ལབ་བྱས་དཔེ་དེ་རིང་པོ་དེ་འདྲའི་ལབ་ཀྱི་མ་རེད། ཁོ་བོས་ཤིག་ལབ་བྱས་ལབ་ཀྱི་རེད། ཁོ་མགྱོགས་པོ་བོས་ལབ་བྱས་ལབ་ཡོང་གི་རེད། རེད་བ། བོས་ལབ་ན། ག་རེ་སྐད་བཏང་བའི་དོན་དག་རེད། བོད་བྱ་བོད་བྱེད་བོས་བོས་ཤིག་ལབ་བྱས། བྱས་ཙང་གདན་འདྲེན་ཞུས་པ་འདྲ་བོ་ཅིག་ལབ་པ་ཅིག་འདུག་བ། དབྱིན་སྐད་འདི་ནས་ཞུས་ན་ཨིན་ཝའིཊ་བྱས་པ་དེ་ལ་གདན་འདྲེན་ཞུས་པ། རེད་བ། གདན་སྒང་ལ་བཞུགས་ཡས་ཀྱི་ཆེད་དུ་ཡར་སྐད་བཏང་ཡ་དེ་ལ་བཞུགས་གདན་སྒང་ལ། རེད་བ། གདན་ཁྲི་སྒང་ལ། བྱས་ཙང་གདན་འདྲེན་ཞུས་པ། གདན་འདྲེན་ཞུས་པ་ལབ་བྱས་ལབ་པ་ཅིག་འདུག་བ། གདན་འདྲེན་ཞུས་པ་ལབ་བྱས། འོ་ལགས་སོ་འདུག་སེ་རེད། བྱས་ཙང་སྐབས་རེ་སྐབས་རེ་ང་རང་ཚོ་རྣམ་དབྱེ་བརྒྱད་པ་བོད་སྒྲའི་གི་བོད་སྒྲ་དེ་སྐབས་རེ་སྐབས་རེ་མ་འོངས་པ་བྲིས་བྱས་བ་ན་རོ་བོ་ད་བོས། ས་ག་བཏགས་སྒ་ར་བཏགས་སྒྲ་བྲིས་ཡོང་གི་རེད། སྐབས་རེ་སྐབས་རེ་འའོ་བ་ན་རོ་བོ་ད་བོས། ཨ་ནི་ག་རེ་བས། ས་ག་བཏགས་སྒ་ར་བཏགས་སྒྲ། དུས་ད་ལྟ་བའི་གི་དག་ཆ་དེ་བྲིས་ཡོང་གི་རེད། རེད་བ། འོ་ལགས་སོ་འདུག་སེ། བྱས་ཙང་ད་དེ་དུས་གསུམ་ག་རེ་བས། ཐོར་བུ་ཆ་འདྲ་ཡིན་པ་སོང་ཙང་མ་འོངས་པ་ལ་སྔོན་འཇུག་མེད་པ་ངེས་པ་བྱས། བ་ན་རོ་བོ་ད་བོས་བྱས། ཨ་ནི་དུས་ད་ལྟ་བ་ལ་སྔོན་འཇུག་འ་ཡོད་པ་ངེས་པ་བྱས། འའོ་བ་ན་རོ་བོ་ད་བོས་བྱས། ཨ་ནི་དུས་འདས་པ་ན་སྐུལ་ཚིག་གཉིས་ལ་ས། ས་དེ་འཇུག་གི་འདུག་བ། བོས་ཚར་ཡིན། ཁོ་བོས་ཚར་ཡིན་ལབ་བྱས། ཁོ་བོས་ཤིག་ལབ་བྱས། རེད་བ། འོ་ལགས་སོ། ད་མ་འོངས་པ་ལ་དབྱངས་ཡོད་པའི་རྒྱུ་མཚན་གྱིས་ཨ་ནི་དུས་གསུམ་སྐུལ་ཚིག་ཚང་མ་ལ་དབྱངས་སླེབས་ཀྱི་འདུག་བ། བོས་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 ཤིག་ལབ་སླེབས་ཀྱི་འདུག་བ། འོ་ད་ཁོ་བོས་ཚར་ཡིན་ལབ་བྱས་ལབ་ཀྱི་རེད་བ། འོ་ལགས་སོ། འདུག་བྱས་བྱས་ད་དུས་འདས་པ་ལ་སྔོན་འཇུག་མེད་པ་ངེས་པ་ཡིན་པ་སོང་ཙང་བ་ན་རོ་བོ་ས་བོས་བྱས། ཨ་ནི་སྐུལ་ཚིག་ལ་སྔོན་འཇུག་མེད་པ་བྱས་བྱས་བོས་ཤིག་ལ། བ་ན་རོ་བོ་ས་བོས། ཞ་གི་གུ་ཤི་ལ་ཤིག་བོས་ཤིག་ལབ་བྱས། འོ་འདུག་སེ་རེད་ལབ་འདུག་ཞུ་བ་ཡིན། ད་དེ་ནས་བྱ་ཚིག་རེ་ཟུང་ཅིག་ངས་ཀྱི་དེ་ནས་མར་ཞུ་དགོས་བ། བྱ་ར། མ་འོངས་ད་ལྟ་འདས་སྐུལ་ཚིག་ལབ་བྱས་འགོ་བརྗོད་དེ་བྱས། ད་དེ་ནས་བྱ་ར་དེ་ལ་ག་བྲིས་ཏེ། ཚེམ་བུ་བས། གོས་སོགས་བྱེམ་རྩེས་གཅོད་པ། དྲ་བྱ་དྲ་བྱེད་དྲས་དྲོས་ཤིག་ལབ་བྱས། དྲས་བརྒྱབ་པའི་དོན་དག་རེད། རེད་བ། དྲས་བརྒྱབ་པ། དྲས་བརྒྱབ་པ་ལབ་ཀྱི་ལས་སྐབས་སུ་ཨ་ནི་རས་དང་དེ་ཚོ་འོག་འཇུག་ཡིན་པ་ཡིན་ན་འོག་འཇུག་གི་བཟོ་ལྟ་གཞི་བཟུང་བྱས་ནས་ཨ་ནི་གཏུབ་ཡས་དེ་ལ། གོས་ཐུང་ཡིན་པ་ཡིན་ན་གོས་ཐུང་བཟོ་ཡས་ཡིན་ན་གོས་ཐུང་རས་དེ་ག་རེ་གོས་ཐུང་གི་བཟོ་ལྟ་གཞི་བཟུང་བྱས་ནས་གཏུབ་ཡས་དེ་ལ་ཨ་ནི་དྲས་བརྒྱབ་པ་ལབ་ཀྱི་ལབ་ཀྱི་རེད་བ། དྲས་པ། རེད་བ། ཤོག་བུ་དྲས་པ་ཡིན་ན་རེད། རས་དྲས་པ་ཡིན་ན་རེད། ཕར་བྱེམ་རྩེས་སོགས་ཀྱིས་ཕར་གཅོད་པའི་དོན་དག་རེད། བྱས་ན་དེ་ག་རེ་བས། ཚེམ་བུ་བས། གོས་སོགས་ཀྱི་བྱེམ་རྩེས་གཅོད་པ། དྲ་བྱ་དྲ་བྱེད་དྲས་དྲོས་ཤིག་ལབ་བྱས། ད་ཚེམ་བུ་མཁས་མ་མཁས་ལས་ལ་སོགས་པ་དེ་ཚོ་གཙོ་བོ་དེ་དྲས་ཡག་པོ་རྒྱག་ཐུབ་མ་ཐུབ། དྲས་ཡག་པོ་རྒྱབ་ཤེས་མ་ཤེས་ཀྱི་གནས་སྟངས་རེད། རེད་བ། གཞན་པ་ཚེམ་བུ་ཡིན་ན་ད་སུ་ཡིན་པ་ན་རྒྱག་ཐུབ་ཀྱི་རེད་བ། རེད་བ། ཉི་མ་ཁ་ཤས་ཅིག་བཙེམས་བསྡད་པ་ན་རྒྱག་ཐུབ་ཀྱི་རེད་བ། ཡིན་པ་ན་དྲས་རྒྱབ་པ་དེ་དཀའ་ལས་ཁག་ཤོས་འདྲ་བོ་ཅིག་འོ་འདུག་ཆགས་བསྡད་ཡོད་རེད་བ། བྱས་ཙང་ཚེམ་བུ་བ་དེ་ཚོ་གིས་དྲས་རྒྱག་དེ་མཐའ་མ་ལས་སླ་པོ་ཅིག་ལབ་རོགས་བྱེད་ཀྱི་མེད་ས་རེད་ད། སྐུ་གཟུགས་ཅིག་བྱས། རེད་བ། ཁོ་སོ་སོ་གི་འཚོ་བའི་གི་གནས་སྟངས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས། བྱས་བྱས་དེ་ལས་སླ་པོ་ཅིག་ལབ་ཀྱི་མེད་ས་རེད། ད་དེང་སང་ཡིན་པ་ཡིན་ན་ཁོ་ཅིག་ག་བ་ནས་སྦྱང་སྦྱང་འདྲ་བོ་ཅིག་རེད་བ། ག་བ་ནས་སྦྱང་སྦྱང་གི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་ང་ཚོས་ཤེས་དགོས་དེ་ག་རེ་ཞུ་ན། ད་འདི་བྱས་རྒྱབ་པ་ལས་དེ་གི་སྒྲ་འདི་ག་རེ་བས་དུས་གསུམ་ཐོར་བུ་རེད། དུས་གསུམ་ཐོར་བུ་ཡིན་ན་ག་རེ་མ་འོངས་པ་ལ་སྔོན་འཇུག་ཡོད་མ་རེད། བྱས་ཙང་ད་ར་བཏགས་དྲ་བྱས་དྲ་རྒྱུ། རེད་བ། ཨ་ནི་ག་རེ་བས། དུས་ད་ལྟ་བ་འདི་ག་རེ་བས། དུས་ད་ལྟ་བ་ལ་འདི་འ་སྔོན་འཇུག་ངེས་རེད་བ། བྱས་ཙང་འ་ད་ར་བཏགས་དྲ་བྱས། ཨ་ནི། སྐུལ་ཚིག་དང་འདས་པ་གཉིས་ལ་ས་རྗེས་འཇུག་ཡོད་པ་བྱས་བྱས། ཨ་ནི་དྲས་ཚར་ཡིན་ལ་བྱས། ཨ་ནི། ཁོ་ཅིག་དུས་གསུམ་ཐོར་བུ་ཆ་འདྲ་ཡིན་པ་སོང་ཙང་འདས་པ་ལ་སྔོན་འཇུག་ཡོད་མ་རེད་བ། ད་ར་བཏགས་དྲ་ས་དྲས་བྱས། ཨ་ནི་སྐུལ་ཚིག་ལ་སྔོན་འཇུག་ཡོད་མ་རེད། ད་ར་བཏགས་དྲ་ན་དྲོས་ས་དྲོས། དྲོས་ཤིག་ལ་བྱས། རེད་བ། རེད། དྲོས་ཤིག་ལབ་བྱས། འོ་ད་འདུག་སེ་རེད། ད་དེ་ཚོ་རིགས་དེ་ཚོ། ཚེམ་བུ་བ་དང་ད་ཅིག་བོད་ནས་མ་སླེབས་མཁན་དང་དེ་ཚོ་ཡིན་པ་ཡིན་ན་གཅིག་བྱས་ན་བྱ་ཚིག་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཅིག་ཚོར་གྱི་ཡོད་ཀྱི་རེད་དེ། སྤྱིར་བཏང་བྱས་པ་ཡིན་ན་ཨ་ནི་ཞིང་འབྲོག་ཁུལ་ལ་འཚར་ལོངས་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཚིག་དེ་ཚོ་དཔེ་མི་སྲིད་ལས་སླ་བོ་རེད། ཨ་ནི་ལས་སླ་བོ་ཡིན་པ་གང་ཞིག་ལ་ཚིག་དེ་ཚོ་རེ་རེ་མཐོང་བའི་སྐབས་སུ། རེ་རེ་ཨ་མཆོག་ལ་གོ་བའི་སྐབས་སུ་སྔོན་མེད་ཀྱི་གནས་ཚུལ་དེ་ཚོ་ཡང་ཁྲ་ལམ་ལམ་ཤར་རེ་གི་གནས་སྟངས་འདི་འདྲའི་འདྲ་བོ་ཡོང་བསྡད་ཀྱི་རེད། འོ་ལགས་སོ། འདུག་བྱས་བྱས། ཡ་འདུག་བྱས། ད་དེ་ནི་བྱ་ཚིག་གཅིག་རང་ཅིག་ཞུ་གི་ཡིན་ད། དམ་ཚིག་དང་ངོ་ཚ་སོགས་བྲལ་བའམ་འཇོམས་པ། བྲལ་བྱ་བྲལ་བྱེད་བྲལ་བྲོལ་ཅིག་ལབ་ཀྱི་ལས་ཀ་ཚུ། ཨ་ནི་ག་རེ་བས་རྐང་བཙུགས་ནས་ཕར་མེད་པ་བཟོས་པ། ཁ་བྲལ་བཅུག་པ། རྐང་བཙུགས་ནས་ཕར་ག་རེ་བས་མེད་པ་བཟོས་པ། ཨ་ནི་ཁ་བྲལ་བཅུག་པ་དེ་ལ་ཨ་ནི་ད་ར་བཏགས་རེད་དོ། རང་བཞིན་གྱིས་ཁ་བྲལ་བ་དེ་ལ་བ་ར་བཏགས་སླེབས་ཀྱི་རེད། ཁྱེད་ད་ངས་ལབ་སོང་། ད་ར་བཏགས་དང་བ་ར་བཏགས་གཉིས་དེ་ལ་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་བཟོ་འདྲ་ཡོད་རེད། རང་བཞིན་བྲལ་བ་འདི་ག་རེ་བས་བ་ར་བཏགས་བྲ་ལ་བྲལ་སླེབས་ཀྱི་རེད་བ། འོ་ལགས་སོ། འདུག་སེ་རེད། ད་ཡིན་པ་ཡིན་ན་རྐང་བཙུགས་ནས་ཕར་ཁ་བྲལ་བཅུག་པ་དང་ཕར་མེད་པ་བཟོས་པ་དེ་ལ་ག་རེ་བས་ཨ་ནི་ད་ར་བཏགས་བྱས་ཙང་། བྲལ་བྱ་བྲལ་བྱེད་བྲལ་བྲོལ་ཅིག་ལ་ཅིག་ལས་ཀ་ཚུ་དུས་གསུམ་ཐོར་བུ་ཆ་འདྲ་ཡིན་པ་སོང་ཙང་མ་འོངས་པ་ལ་སྔོན་འཇུག་མེད་པ་ངེས་རེད་བ། ད་ར་བཏགས་དྲ་ལ་བྲལ་བྱས། དུས་ད་ལྟ་བ་ལ་སྔོན་འཇུག་འ་ཡོད་པ་ངེས་པ་རེད་བ། འ་ད་ར་བཏགས་དྲ་ལ་བྲལ་བྱས། ཨ་ནི། འདས་པ་ལ་སྔོན་འཇུག་མེད་པ་ངེས་པ་རེད་བ། ད་ར་བཏགས་དྲ་ལ་བྲལ་བྱས། ཨ་ནི། སྐུལ་ཚིག་ལ་ད་ར་བཏགས་དྲ་ན་དྲོ་ལ་གྲོལ། གྲོལ་ཅིག་ལ་བྲིས་འདུག་བ། ཅིག་ལ་ནི་བྲིས་ཡོད་པའི་སྐབས་སུ། དག་ཆ་འདི་ལ་ད་དྲག་ཡོད་པའི་གི་རྟགས་རེད། ད་ར་བཏགས་དྲ་ན་དྲོ་ལ་ད་གྲོལ་ཡོད་རེད། ད་ཡིན་པས་ན་ཡང་ད་དྲག་དེ་དངོས་སུ་བྲིས་ཡོད་མ་རེད། ཁོ་སྐད་གསར་བཅད་ཀྱི་སྐབས་སུ་ཡི་གེ་ཟོར་ཡང་བའི་སླད་དུ་ཨ་ནི་ཅིག་ད་དྲག་དེ་ཕྱིས་པ་སོང་ཙང་ངས་ཡང་དེ་དངོས་སུ་བྲིས་ཡོད་མ་རེད། རེད་བ། ད་འདི་ཚིག་ཕྲད་ཀྱི་ཐོག་ནས་ཤུགས་ལ་རྟོགས་དགོས་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། གཅིག་བྱས་ན་ལས་དང་པོ་བ་དེ་ཚོ་ལ་དངོས་སུ་བྲིས་ན་ཡག་ས་རེད་བསམ་བསམ་འདྲ་ཅིག་དེ་འདྲའི་འདྲ་ཅིག་འདུག་ཡ་འདུག་བྱས། ད་དེ་ནས་བྱ་ཚིག་ཆ་ཚང་ཞུས་བསྡད་ན་མང་པོ་ཞེ་པོ་འགོར་གྱི་རེད། ད་ད་ནས་བྱ་ཚིག་དང་པོ་དང་གཉིས་པ་དེ་ཞུ་བ་བྱས། ད་དེ་ནས་བ་ནས་བྱ་ཚིག་དང་པོ་དང་ག་རེ་བྱེད། བར་གྱི་བྱ་ཚིག་དཔེར་བརྗོད་ག་རེ་བས། ད་ཅིག་གཅིག་གཉིས་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ག་རེ་བས། གསོལ་ཚིགས་སོགས་ལ་སྐད་ཀྱི་གདངས་འདྲེན་པ། བོད་བྱ་བོད་བྱེད་བོས་བོས་ཤིག་ལ་ཅིག་འདི་རེད། སྐད་བཏང་བའི་དོན་དག་རེད། བོས་པ། ཁོ་བོས་དང་ལ་ཅིག་ད་ང་ཚོས་སྐད་བཏང་དང་འདྲ་ཅིག་ལབ་ཀྱི་འདུག་མང་པོ་ཞེ་པོ་ཅིག་ལབ་ཀྱི་འདུག་རེད་བ། ད་བོས་དགོས་འདུག་བ་ལབ་ན། བོས་དང་ཁོ་བོས་དང་ལབ་ཀྱི་རེད། ཁོ་སྐད་བཏང་དང་ལབ་བྱས། ཁོ་སྐད་བཏང་དང་ལབ་བྱས་དཔེ་དེ་རིང་པོ་དེ་འདྲའི་ལབ་ཀྱི་མ་རེད། ཁོ་བོས་ཤིག་ལབ་བྱས་ལབ་ཀྱི་རེད། ཁོ་མགྱོགས་པོ་བོས་ལབ་བྱས་ལབ་ཡོང་གི་རེད་བ། བོས་ལབ་ན། ག་རེ་སྐད་བཏང་བའི་དོན་དག་རེད། བོད་བྱ་བོད་བྱེད་བོས་བོས་ཤིག་ལབ་བྱས། བྱས་ཙང་གདན་འདྲེན་ཞུས་པ་འདྲ་ཅིག་ལབ་པ་ཅིག་འདུག་བ། དབྱིན་སྐད་འདོན་ནས་ཞུས་ན་ཨིན་ཝའིཊ་བྱས་པ་དེ་ལ་གདན་འདྲེན་ཞུས་པ། རེད་བ། གདན་སྒང་ལ་བཞུགས་ཡས་ཀྱི་ཆེད་དུ་ཡར་སྐད་བཏང་ཡ་དེ་ལ་བཞུགས་གདན་སྒང་ལ། རེད་བ། གདན་ཁྲི་སྒང་ལ། བྱས་ཙང་གདན་འདྲེན་ཞུས་པ། གདན་འདྲེན་ཞུས་པ་ལབ་ཅིག་ལབ་པ་ཅིག་འདུག་བ། གདན་འདྲེན་ཞུས་པ་ལབ་ཅིག་འོ་ལགས་སོ། འདུག་སེ་བྱས་ཙང་སྐབས་རེ་སྐབས་རེ་ང་རང་ཚོ་རྣམ་དབྱེ་བརྒྱད་པ་འབོད་སྒྲའི་གི་འབོད་སྒྲ་དེ་སྐབས་རེ་སྐབས་རེ་མ་འོངས་པ་བྲིས་བྱས་བ་ན་རོ་བོ་ད་བོས། ས་ག་བཏགས་སྒ་ར་བཏགས་སྒྲ་བྲིས་ཡོང་གི་རེད། སྐབས་རེ་སྐབས་རེ་འ་བ་ན་རོ་བོ་ད་བོས། ཨ་ནི་ག་རེ་བས། ས་ག་བཏགས་སྒ་ར་བཏགས་སྒྲ། དུས་ད་ལྟ་བའི་གི་དག་ཆ་དེ་བྲིས་ཡོང་གི་རེད། རེད་བ། འོ་ལགས་སོ། འདུག་སེ། བྱས་ཙང་ད་འདི་དུས་གསུམ་ག་རེ་བས། ཐོར་བུ་ཆ་འདྲ་ཡིན་པ་སོང་ཙང་མ་འོངས་པ་ལ་སྔོན་འཇུག་མེད་པ་ངེས་པ་བྱས། བ་ན་རོ་བོ་ད་བོས་བྱས། ཨ་ནི་དུས་ད་ལྟ་བ་ལ་སྔོན་འཇུག་འ་ཡོད་པ་ངེས་པ་བྱས། འ་བ་ན་རོ་བོ་ད་བོས་བྱས། ཨ་ནི་དུས་འདས་པ་ན་སྐུལ་ཚིག་གཉིས་ལ་ས། ས་དེ་འཇུག་གི་འདུག་བ། བོས་ཚར་ཡིན། ཁོ་བོས་ཚར་ཡིན་ལབ་བྱས། ཁོ་བོས་ཤིག་ལབ་བྱས། རེད་བ། འོ་ལགས་སོ། ད་མ་འོངས་པ་ལ་ཡང་ཡོད་པའི་རྒྱུ་མཚན་གྱིས་ཨ་ནི་དུས་གསུམ་སྐུལ་ཚིག་ཚང་མ་ལ་ཡང་སླེབས་ཀྱི་འདུག་བ། བོས། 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 བོས་ཤིག་ལབ་སླེབས་ཀྱི་འདུག་བ། འོ་ད་ཁོ་བོས་ཚར་ཡིན་ལབ་བྱས་ལབ་ཀྱི་རེད་བ། འོ་ལགས་སོ། འདུག་བྱས་བྱས་ད། དུས་འདས་པ་ལ་སྔོན་འཇུག་མེད་པ་ངེས་པ་ཡིན་པ་སོང་ཙང་ཕ་ན་རོ་བོ་ས་བོས་བྱས། ཨ་ནི་སྐུལ་ཚིག་ལ་སྔོན་འཇུག་མེད་པ་བྱས་བྱས་བོས་ཤིག་ལ། པ་ན་རོ་བོ་ས་བོས། ཤ་གུ་ཤི་ལ་ཤིག་བོས་ཤིག་ལབ་བྱས། འོ་འདུག་སེ་རེད་ལབ་འདུག་ཞུ་བ་ཡིན། འོ་ལགས་སོ། འདུག་སེ་རེད། བྱས་ཙང་ད་འདི་གི་སྡེ་ཚན་འདི་གི་བྱ་ཚིག་འགའ་ཤས། ཐོར་བུ་ཆ་ཕྲད་ཀྱི་ཨ་ནི་བྱ་ཚིག་འགའ་ཤས་ཡང་ཁྱབ་མཉམ་ཁྱབ་སྒྲ་ལ་བཏང་བ་འདི་འདྲ་ཡོད་རེད། ཁྱབ་མཉམ་ཁྱབ་སྒྲ་ལ་བཏང་བའི་སྐབས་སུ་ག་སླེབས་ཀྱི་རེད། ད་དུས་འདས་དུས་མ་འོངས་པ་ལ་འ་སླེབས་ཀྱི་རེད་བ། དུས་ད་ལྟ་བ་ལ་འ་ཡོད་པ་ད་ངེས་པར་ངེས་རེད་བ། ཨ་ནི་ག་རེ་དུས་མ་འོངས་པ་ལ་འ་སླེབས་ཀྱི་རེད་བ། འོ་འདུག་བྱས་ཏེ་དཔེར་ན་ཆ་བཞག་ན་སྐད་བཏང་བའི་གི་བོས་ལབ་འདི་ལ་ཡང་འགའ་ཤས་ཀྱིས་ཨ་ནི་ག་རེ་མ་འོངས་པ་ལ་འའོ་ཕ་ན་རོ་བོ་ད་བོས་བྲིས་པ་ཡོད་རེད། མ་འོངས་པ་དང་ད་ལྟ་བ་གཉིས་ལ་འའོ་ཕ་ན་རོ་བོ་ད་བོས་བྱས། ཨ་ནི་འདས་པ་དང་སྐུལ་ཚིག་གཉིས་ལ་ཨ་ནི་ག་རེ་བོས་བོས་ལབ་བྱས་འདུག་ཅེས་བྲིས་པའི་སྐབས་ཡོད་རེད། བྱས་ཙང་དེ་འདི་རྣམ་པ་ཚོ་གིས་ཨ་ནི་མཁྱེན་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ང་ཚོ་དཔེ་བརྗོད་ཆ་ཚང་འགྲོ་ཡ་རང་ཡོད་མ་རེད་མ་གཏོགས། དཔེར་ན་གང་དུ་ལ་བྱ་ཚིག་གཅིག་དཔེ་བཤད་ད་གི་མིང་གཞི་གི་བྱ་ཚིག་གཅིག་ཏུ་ཆ་བཞག་ན། དཔེར་ན་ཆ་བཞག་ན་ག་རེ་ས་ལ་སྦྱར་ནས་འཐེན་པའམ་དྲུད་པ། དྲུད། ས་ལ་ཨ་ནི་ག་རེ་དྲུད་འགྲོ་ཡ་ཅིག་ཡོད་རེད་བ། རེད་བ། ཐོག་མར་ཚྭ་རྙེད་སྟངས་སྐད་ཆ་བཤད་ཡི་སྐབས་སུ་ཨ་ནི་ཁོ་ཅིག་མི་དེ་ཚོ་གིས་ཨ་ནི་ཅིག་འབྲོང་སོགས་དེ་འདྲས་དང་གཡག་སོགས་དེ་འདྲས་བསད། ཨ་ནི་ཁྱེར་མ་ཐུབ། རེད་བ། རྒྱབ་ལ་ཁྱེར་མ་ཐུབ། ཁྱེར་མ་ཐུབ་ཀྱི་སྐབས་སུ་ཨ་ནི་དྲུད་ནས་འགྲོ་བའི་སྐབས་སུ་ཨ་ནི་དྲུད་ནས་འགྲོ་བའི་གི་ཤ་དེ་བྲོ་བ་ཆེན་པོ་ཞེ་པོ་མཐོང་བྱས། ད་དེ་དམིགས་བསལ་ག་རེ་ར་ཅིག་ཡིན་ན་བསམ་བྱས་ཁོ་ཚོ་གིས་བརྟག་དཔྱད་བྱེད་ཀྱི་སྐབས་སུ་ཨ་ནི་མཇུག་ལ་ཁོ་ཅིག་དྲུད་བསྡད་པའི་གི་ཤ་དེ་ལ་ཨ་ནི་ཚྭ་སྦྱར་བྱས་ཨ་ནི་དམིགས་བསལ་བྲོ་བ་ཆེན་པོ་བྱུང་རེད་ལབ་ལ། འོ་དེ་ནས་ཚྭ་བེད་སྤྱོད་བཏང་རེད་ཆགས། ཚྭ་བེད་སྤྱོད་བཏང་ཡ་དེ་ཆགས་རེད་ལབ་ལ་སོགས་པ་འདི་འདྲ་ཅིག་གསུངས་བསྡད་ཡོད་རེད་བ། འདི་འདྲ་བཟོ་རུ་བྱས་བྱས་གང་ཚེ་དྲུད་པ་ལས། དྲུད་པ་ལས་དེ། ད་ར་ད་དྲ་ཞབས་ཀྱུ་དྲུ་ད་དྲུད། མ་འོངས་པ་སྔོན་འཇུག་མེད་པའི་བྲིས་པའི་སྐབས་ཡོད་རེད། དུས་ད་ལྟ་བ་ལ་འའོ་ད་ར་ད་དྲ་ཞབས་ཀྱུ་དྲུ་ད་དྲུད་འ་ཡོད་པ་རེད་བ། ཨ་ནི་མ་འོངས་པ་ལ་ཡང་འའོ་ད་ར་ད་དྲ་ཞབས་ཀྱུ་དྲུ་ད་དྲུད་ལབ་བྱས་གཉིས་ཀ་བྲིས་པའི་སྐབས་ཡོད་རེད། གང་དེ་ལ་གཉིས་ཀ་བྲིས་འདུག་བ། གཅིག་པ་གཅིག་རྐྱང་ད་རེད། བོས་ལབ་འདི་ཡང་མ་འོངས་པ་འདི་ལ་འ་སྔོན་འཇུག་ཡོད་པ་དང་མེད་པ་གཉིས་ཀ་ཡོད་རེད། འ་སྔོན་འཇུག་ཡོད་པ་ཡིན་ན་ཨ་ནི་ཁྱབ་མཉམ་ཁྱབ་སྒྲ་ཆགས་རེད། རེད་བ། ཁྱབ་མཉམ་ཁྱབ་སྒྲ་དངོས་བསྟན་འདིའི་སྐབས་སུ་མ་འོངས་པ་དང་ད་ལྟ་བ་གཉིས་ལ་འ་གཅིག་པ་བྱས། ཨ་ནི་དུས་འདས་པ་དེ་ལ་སྔོན་འཇུག་མེད་པ་ཡིན་པ། འོ་ལགས་སོ། འདུག་སེ་རེད་ལ་འདུག་ཞུ་བ་ཡིན། ད་དེ་ནས་བྱ་ཚིག་གཅིག་རང་གཅིག་འགྲོ་ཡ་ཡིན་རེད་བ། ད་དེ་ནས་བྱ་ཚིག་ཏོག་ཙམ་ཙམ་ནས་མར་འགྲོ་ཐུབ་པ་ཡིན་ན་ཡང་ཁོ་གི་ཁེ་ཕན་འདུག་བ། རེད་བ། གསལ་ཁ་བཏོད་ཡ་ལ་དེ་ཁྱད་པར་མི་འདུག་ཡལ་བར་དོར་བ་དང་གཡུག་པ། བོར་བྱ་བོར་བྱེད་བོར་བོར་ཞིག་ལ་བྱ། བོར་ལབ་ན་ཕར་དོར་བའི་དོན་དག་རེད། དོར་བ་དང་གཡུག་པ། ལུང་པ་ཁ་ཤས་ལ་བོར་ལབ་དེ་ཚིག་ཁ་ཐུག་ཕར་ཅིག་གཡུག་ལབ་དེ་ཞེ་དྲག་བེད་སྤྱོད་བཏང་མི་འདུག་བོར་ལབ་དེ་བེད་སྤྱོད་ཤུགས་ཆེ་བཏང་འདུག་དཔེར་ན་ཆ་ལག་པ་ལ་ཅིག་བཙོག་འདྲ་བོ་ཅིག་ཡོད་པ་ཡིན་ན། ཅ་ལག་འདྲ་བོ་ཅིག་གི་དཀར་ཆ་པགས་པ་སོགས་དེ་འདྲ་དང་ག་རེ་ཡིན་ན། ད་དེ་ཕར་བོར་བོར་ལབ་ཀྱི་ལབ་ཡོད་འདུག་ག་རེ་ཕར་དོར་ཕར་གཡུག་ལབ་ཀྱི་དོན་དག་རེད་བ། བྱས་ན་ང་ཚོ་བོར་བརླག་ཤོར་བ་ལབ་ལ་སོགས་པ། བོར་སྟོར་ཤོར་བ་ལབ་ལ་སོགས་པ་དེ་ཚོ་ཚང་མ་དེ་ནས་སླེབས་ཀྱི་འདུག་བ། བོར་སྟོར་ཤོར་བ། བོར་བརླག་ཤོར་བ། རེད་བ། འོ་ལགས་སོ། འདུག་བྱས་བྱས། འདུག་སེ་རེད་ལ་འདུག་བྱས། ད་མ་འོངས་པ་ལ་ག་རེ་བས། སྔོན་འཇུག་འ་མེད་པ་ངེས་རེད་བ། བ་ན་རོ་བོ་ར་བོར་བྱས། དུས་ད་ལྟ་བ་ལ་སྔོན་འཇུག་འ་ཡོད་པ་ངེས་པ་རེད་བ། འའོ་བ་ན་རོ་བོ་ར་བོར། དུས་འདས་པ་ལ་སྔོན་འཇུག་བ་མེད་པ་ངེས་པ། བ་ན་རོ་བོ་ར་བོར། ཨ་ནི་བོར་ཅིག་ལབ་བྱས། འོ་ལགས་སོ། འདུག་སེ་རེད་ལ་འདུག་ཞུ་ཡ་ཡིན། ཡ་འདུག་བྱས་བྱས་ད་ཕལ་ཆེར་ད་ག་རང་འགྲོ་བཞིན་ས་རེད། ད་དེ་ནས་ངེད་ཀྱི་སྡོམ་འདི་དེ་ནས་མར་ཞུས་བཞག་གོ། ད་དེ་རིང་སྐར་མ་ག་ཚོད་འགྲོ་ཅིག་སློབ་ཁྲིད་བྱས་མེད་དེ་ཧ་གོ་མ་སོང་། ད་དེ་ནས་མར་སྡོམ་འདི་སློབ་ཁྲིད་ཞུས་བཞག་གོ་རེད་བ། ཨ་ནི་རིང་པོ་ཞེ་པོ་ཅིག་ཆགས་ཡོད་ན་ནི་ཨ་ནི་སྒྲ་སྒམ་བཟོ་གི་ལ། ཨ་ནི་སློབ་ཁྲིད་འདི་ཨ་ནི་འདི་བྱེད་རོགས་བྱེད་ལབ་ནས་ཞུ་ཡ་རེད། དུམ་བུ་གཉིས་ལ་བཏང་སྒྲ་སྒམ་གཉིས་བཟོ་རོགས་བྱེད་དང་ལབ་ནས་ཞུ་ཡ་རེད། རེད་བ། འོ་ལགས་སོ། འདུག་སེ་རེད་ལ་འདུག་ཞུ་ཡ་ཡིན། ད་ད་ལྟ་སློབ་ཁྲིད་བྱེད་ཡ་གི་ཁོར་ཡུག་འགྲོ་བསྡད་སུ་འདུག་བྱས་ཙང་འདི་ནས་མར་ཞུས་བྱས་ན་ཡག་ས་རེད། ཡ་འདུག་བྱས་བྱས་ད་དེ་ནས་དཔེ་བརྗོད་ཚར་མཚམས་འདི་ལ་ཨ་ནི་དུས་གསུམ་ཐོར་བུ་ཆ་ཕྲད་ཀྱི་འགྲེལ་བཤད་འདི་ཡོད་རེད། འགྲེལ་བཤད་འདི་མཇུག་ལ་བཞག་དགོས་དོན་འདི་ག་ལབ་ན། འགྲེལ་བཤད་ཁོ་རང་མགོ་འཁོར་བསྡད་པ་ཡིན་ན་ སྔས་མ་ངའི་མཐོ་སློབ་ལ་བསྡད་སྐབས་སུ་མི་དེ་ཚོ་ལ་དུས་གསུམ་ཐོར་བུ་ཆ་འདྲེས་ཀྱི་འགྲེལ་བཤད་དེ་རྒྱབ་ཐུབ་ཀྱི་ཡོད་མ་རེད། ཡོད་རེད་དེ། ཡིན་པ་ནས་བྱ་ཚིག་གི་དུས་གསུམ་གསལ་བོ་ཞིག་ཤེས་རོགས་བྱེད་ཀྱི་ཡོད་མ་རེད། དེ་ད་ལྟ་ང་ལ་འདི་དགོས་ཀྱི་མི་འདུག་ལབ་ཀྱི་ཡོད། ད་ལབ་ཡ་དེ་ངས། འགྲེལ་བཤད་འདི་གལ་ཆེན་པོ་རེད། མཐུན་པའི་རྒྱན་རེད། དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་དགོས་ཡ་གཙོ་བོ་འདི་ས་གཙོ་བོ་ག་བ་འདི་དགོས་འདུག་ལབ་ན་བྱ་ཚིག་གི་དུས་གསུམ་འདི། རྦད་དེ་ངེས་གཏན་འཕེར་པོ་ཅིག་ཕྲུ་གུ་ཆུང་ཆུང་སྐབས་སུ་ནས་རྦད་དེ་མིག་ལ་རྦད་དེ་ལོབས་ཚར་བ་ཅིག་དགོས་ཀྱི་འདུག་རེད་བ། ལུང་པ་གཞན་པའི་གི་སྐད་ཡིག་དེ་ཚོ། དབྱིན་ཇི་དང་ཧྥ་རན་སི་དང་དེ་ཚོ་གི་བསླབ་པའི་སྐབས་སུ་ཆུང་ཆུང་སྐབས་སུ་ནས་བསླབ་བྱ་གི་ཡོད་རེད་ལབ་ཀྱི་ལབ་ཀྱི་འདུག་མི་ཚེ་ཧྥ་རན་སི་གི་སྐད་དེ་ཚོ། བྱ་ཚིག་གི་རྣམ་དབྱེ་དེ་ཚོ་དཀའ་ལས་ཁག་ཐག་ཆོད་ཆོད། འོ་དེ་དགོས་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་ཕྲུ་གུ་ཆུང་ཆུང་ལ་འདི་བྱེད་སྐབས་སུ་བྱ་ཚིག་ཀློག་པའི་སྐབས་སུ་འགྲེལ་བཤད་རྒྱག་རྒྱུ་མི་འདུག་ཁོ་ཅིག་ཕར་ལ་དཔེ་བརྗོད་ཕར་བཞག་བྱས་ཨ་ནི་དཔེ་བརྗོད་ཁོ་རང་གི་ཐོག་ནས་ངོ་སྤྲོད་བྱས་བྱས་བློ་ལ་འཛིན་བཅུག་ཡ་སོགས་དེ་འདྲ་དང་ཡང་སེ་ཡང་སེ་སྐྱོར་བཅུག་ཡ་དང་ཡང་སེ་ཡང་སེ་བྲིས་བཅུག་ཡ་དེ་ཚོ་བྱས། ཨ་ནི་ག་ལ་གང་འཚམ་ཞིག་འཛིན་གྲྭ་བཞི་པ་ལྔ་པ་དེ་བ་སླེབས་སྐབས་སུ་ཨ་ནི་བྱ་ཚིག་དེ་ཚོ་ཕར་འགྲེལ་བཤད་ཅིག་རྒྱག་དང་རེད་བ། ཨ་ནི་ཁོས་ཁ་ནས་ནི་འདོན་ཤེས་ཀྱི་ཡོད་རེད། བྲིས་ནི་ཤེས་ཀྱི་ཡོད་རེད། ད་འདི་འགྲོ་སྟངས་འགྲོ་ལུགས་དེ་གཅིག་ཤེས་པ་ཡིན་ན་ཨ་ནི་ཞེ་པོ་ཅིག་ཡག་པོ་ཅིག་ཡོང་ས་རེད། ཡ་ལགས་སོ་འདུག་བྱས། ད་དེ་ནས་འགྲེལ་བཤད་དེ་ག་རེ་ཞུས་ན། དུས་གསུམ་ཐོར་བུ་ཆ་འདྲའི་ཁྱབ་མཐའ་གོ་བརྡ་རང་གྲོལ་ལབ། ད་འདི་འགྲེལ་བཤད་རྒྱག་སྟངས་འདི་ཁྱབ་མཐའི་སྒོ་ནས་བཀོད་ཡོད་པ་ཟེར་བཟོ་འདྲ་བྱས། ཨ་ནི་ཁོ་ཅིག་ལས་སླ་བོ་ཞེ་པོ་ཅིག་གི་ཐོག་ནས་བཀོད་ཡོད་དུས་ཨ་ནི་གོ་བརྡ་འདི་ཨ་ནི་སོ་སོ་གིས་ཀློག་ན་ཀློག་པ་ཡིན་ན་ཡང་སོ་སོ་ལ་འཕྲོད། རང་ལ་འཕྲོད་ཐུབ་ཡས་ཀྱི་འགྲོ་ཅིག་ཡོད་པ་སོང་ཙང་ཨ་ནི་གོ་བརྡ་རང་གྲོལ་ལབ་བྱས། འོ་ལགས་སོ་འདུག་སེ་རེད་ལབ་འདུག་ཞུ་ཡ་བྱས། ད་ང་ཚོས་གོ་བརྡ་འཕྲོད་ཀྱི་མི་འདུག་ལབ་བྱས། གོ་བརྡ་ལབ་བྱས་ལབ་ཀྱི་རེད་བ། ང་ཚོས་གོ་བརྡ་ལབ་བྱས་ལབ་ཀྱི་སྐབས་སུ་ག་ན་རུ་གོ་བ་གོ་མ་བརྡ། བརྡ་བཏང་ཡས་ཀྱི་བའོ་ར་ད་ད་བརྡ་གི་བ་སྔོན་འཇུག་དེ་ཡར་ཟུར་ཙམ་སླེབས་དོན་ལས་རེད་ཡ། བྱས་ཙང་སྔས་མ་སྔོན་འཇུག་གི་སྒྲ་དེ་ཐོན་གྱི་ཡོད་གསལ་བོ་རེད་འདུག་བ། ད་ད་ལྟའི་སྐབས་དེ་ལ་སྔོན་འཇུག་གི་སྒྲ་ཐོན་རོགས་བྱེད་ཀྱི་ཡོད་མ་རེད། རེད་བ། ད་རྗེས་འཇུག་གི་སྒྲ་དེ་ག་ལ་གང་འཚམ་ཐོན་གྱི་ཡོད་རེད། རེད་བ། བརྒྱ་ཆ་90 95 ཐོན་གྱི་ཡོད་རེད་ལབ་ན་འགྲིག་གི་ཡོད་རེད་དེ། ད་དེང་སང་རྗེས་འཇུག་དེ་ཚོ་ཡང་ག་ལེ་ག་ལེ་ཟག་ཡོང་གི་འདུག་བ། དེ་ཟེར་ཉག་འདུག་བྱས། བྱས་ཙང་གོ་བརྡ་ལ་བྱས་ཀློག་སྟངས་ཤིག་ངོ་མ་བྱས་ན་གོ་བརྡ་རེད། གོ་བརྡ་རང་གྲོལ་ལབ། ད་དེང་སང་ང་ཚོས་གོ་བརྡ་རང་གྲོལ་ལ་ཀློག་གི་ཡོད་རེད་བ། ད་སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་ལབ་གསུངས་རེད། ད་དེ་ནས་ཡག་འདུག་བྱས། ད་དེ་ཚོ་དམིགས་བསལ་ཞུ་དགོས་མེད་པ་བྱས། ད་དེ་ནས་དོན་ཚན་དང་པོ་དེ་ག་རེ་ཞུ་ན། ཐོར་བུ་ཆ་འདྲའི་དུས་གསུམ་འགའ་ཤས་ཁྱབ་མཉམ་ཆ་འདྲར་འདོད་པའང་ཡོད་ལབ་འདི་གསལ་བོ་ཞེ་པོ་ཅིག་དང་པོ་ཁོ་རང་བཀོད་བཞག་འདུག་བ། རེད་བ། ཨ་རེ། ཐོར་བུ་ཆ་འདྲའི་གི་བྱ་ཚིག་འགའ་ཤས་ཨ་ནི་ཁྱབ་མཉམ་ཆ་འདྲ་ལ་འདོད་མཁན་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་སྐད་བཏང་བའི་གི་བོས་པ་དང་ས་ལ་དྲུད་པ་དང་། དེ་ཚོ་དག་ཆ་དེ་ཚོ་མ་འོངས་པ་དང་འདས་པ་གཉིས་ལ་འ་སྔོན་འཇུག་ཡོད་པ་བྱས། མ་འོངས་པ་དང་ད་ལྟ་བ་གཉིས་ལ་འ་སྔོན་འཇུག་ཡོད་པ་བྱས། འདས་པ་ལ་སྔོན་འཇུག་མེད་པ། འོ་འདི་ག་རེ་བས། ཁྱབ་མཉམ་ཆ་འདྲ་གི་འགྲོ་སྟངས་རེད་བ། འོ་འདི་གཅིག་པ་རྐྱང་དཔེར་ན་ཆ་བཞག་ན། ད་ལྟ་ཞུ་བ་ནང་བཞིན་རེད། རེད་བ། འོ་འདུག་སེ། སྐད་བཏང་བའི་གི་བོས་པ་དང་ས་ལ་དྲུད་པའི་གི་དྲུད་པ་དང་དེ་ཚོ་རིགས་དེ་ཚོ་ཡང་འགའ་ཤས་ཀྱིས་ཁྱབ་མཉམ་ཆ་འདྲ་ལ་ཨ་ནི་འདོད་ཀྱི་ཡོད་རེད་ལ། ཁྱབ་མཉམ་ཆ་འདྲ་ལ་འདོད་པ་ཡིན་ན་དུས་གསུམ་ཐོར་བུ་ཆ་འདྲ་ལ་མ་འོངས་པ་ལ་སྔོན་འཇུག་མེད་པ་ངེས་རེད་དེ། ཡིན་པ་ཡིན་ན་ཁྱབ་མཉམ་ཆ་འདྲ་ལ་འདོད་པ་ཡིན་ན་ཨ་ནི་མ་འོངས་པ་ལ་སྔོན་འཇུག་འ་སླེབས་ཀྱི་རེད་བ། འོ་འདུག་སེ་རེད་ལ་ཅིག་འདུག་ཞུ་ཡ་བྱས། ད་འདིའི་དོན་ཚན་འདི་མཇུག་འདི་ལ་བཀོད་ན་འགྲིག་ས་རེད་བསམ་གྱི་འདུག་རེད་བ། ད་ཡིན་ན་ཡང་ད་ཡིན་ད་ཡིན་བྱེད་འོ་འདི་སྐབས་ཐོག་འདིའི་སྐབས་སུ་ཡང་ཅིག་བསམ་བློ་ཅིག་གནད་འགག་རོགས་ཅིག་མཐོང་རྗེས་དོན་ཚན་དང་པོ་འདི་ལ་བཀོད་རེད། སྤྱིར་བཏང་དོན་ཚན་འདི་སྔོན་འཇུག་དང་པོ་སྡེ་ཚན་འདི་གི་སྡེ་ཚན་འདི་ལ་སྔོན་འཇུག་ག་རེ་ཐོབ་ཀྱི་ཡོད་མེད་འདི་བཀོད། འདི་དེ་ལ་མིང་གཞི་ག་རེ་དེ་འདྲའི་རྗེས་འཇུག་གསལ་ཁ་གཏོད་ཡ་ཡིན་ན་རྗེས་འཇུག་གསལ་ཁ་རོགས་ཅིག་གཏོད་བྱས། འོ་འདི་བྱས། ཨ་ནི་འདི་རྗེས་ལ་ཨ་ནི་གཞི་ནས་གནད་དོན་གཞན་པ་དེ་ཚོ་བཤད་ན་ཡག་པོ་ཤོར་འགྲོ་གི་ཡོད་རེད། སྡོམ་འདི་ནང་ལོགས་ལ་དང་པོ་ཁོ་རང་མ་འོངས་པ་ལ་སྔོན་འཇུག་ག་རེ་ཐོབ་ཀྱི་རེད། ད་ལྟ་བ་ལ་སྔོན་འཇུག་ག་རེ་དེ་འདས་པ་ལ་སྔོན་འཇུག་ག་རེ་ཐོབ་ཀྱི་རེད་ལབ་བྱས་ལམ་སང་ཁོ་རང་ད་ག་རང་སླེབས་བསྡད་འདུག་བ། བྱས་ཙང་ང་རང་ཚོ་བོད་པའི་གི་བྱ་ཚིག་གི་རྣམ་གཞག་འདི་གཙོ་བོ་སྔོན་འཇུག་སྒོ་ནས་རྟོགས་ཀྱི་ཡོད་རེད། བྱས་ཙང་དུས་གསུམ་རིགས་བརྒྱད་པོ་སོ་སོའི་གི་མིང་འདི་ཡང་ག་རེ་བས་ག་རེ་སྒོ་ནས་བཏགས་ཡོད་རེད་ལབ་ན་ག་རེ་བས་ཨ་ནི་སྔོན་འཇུག་གི་འགྲོ་སྟངས་ཀྱི་སྔོན་འཇུག་གི་ཐོག་ནས་མིང་ཐོགས་རེད། རེད་བ། རྒན་ལགས་ཀྱིས་ག་རེ་བས། མདོར་ན་ཕྱིས་རྗེས་སོགས་ཀྱི་མིང་སྔོན་འཇུག་སྒོ་ནས་བཏགས་པའི་དོན། འོ་མདོར་ན་དུས་གསུམ་ཕྱིས་རྗེས་ལ་སོགས་པ་དེ་ཚོའི་མིང་དེ་ཚོ་སྔོན་འཇུག་གི་སྒོ་ནས་སྔོན་འཇུག་གི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་མིང་དེ་ཚོ་བཏགས་པ་དེ་ཚོ་སྙིང་ལ་ངེས་ཤེས་དྲངས་གྱུར་ན། ཨ་ནི་བློ་གསར་པ་དེ་ཚོ་དངོས་གནས་བྱ་ཚིག་དུས་གསུམ་གྱི་ཐོག་ལ་གོ་སྐྱོ་ཐེབས་པའི་འགྲོ་ཅིག་ཨ་ནི་ཆགས་ཀྱི་རེད། གཞན་པ་བྱ་ཚིག་ཆ་འདྲ་བ་ཆ་འདྲ་བ་འགྲོ་དེ་འདུག་སྤུངས་བཞག་ན། ཁོ་ཅིག་ཤེས་ཡོན་ད་ཤེས་ཡོན་ཡོད་རེད། ཕན་ཐོགས་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཁོ་ཅིག་སློབ་གྲྭའི་འཐུས་མི་གསར་པ་དེ་གི་རྩ་བའི་གི་ད་དེ་ཕུགས་དང་སྦྱར་བྱས་སློབ་ཁྲིད་བྱེད་དེ་ཡོང་གི་མ་རེད། རེད་བ། འོ་ལགས་སོ། འདུག་སེ་རེད། ཡ། ད་དོན་ཚན་གཉིས་པ་དེ་ག་རེ་ཞུ་ན། འདས་མ་འོངས་གཉིས་ལ་སྔོན་འཇུག་མེད་པ། ག་རེ་མེད་པ་མཉམ་པས་ཁྱབ་ལབ་ད། ད་དུས་འདས་པ་དང་མ་འོངས་པ་གཉིས་ལ་སྔོན་འཇུག་ད་མེད་པ་མཉམ་པས་ཨ་ནི་ཁྱབ་རེད་ལབ་རེད། རེད་བ། ད་དུས་གསུམ་ཐོར་བུའི་སྐབས་སུ་ག་རེ། དུས་འདས་པ་དང་མ་འོངས་པ་ལ་སྔོན་འཇུག་བ་ཡོད་པ་ངེས་པས་ཁྱབ་རེད། ད་རེས་འདི་སྐབས་སུ་མ་འོངས་པ་དང་འདས་པ་གཉིས་ལ་སྔོན་འཇུག་མེད་པ་ཨ་ནི་ག་རེ། མཉམ་པས་ཁྱབ་རེད། བྱས་ཙང་འདྲ་བོ་འདྲ་ཞིག་འདུག་བ་དེ། རེད་བ། འོ་ལགས་སོ། འདུག་སེ་རེད་ལ་འདུག་སེ་རེད། ད་དེ་ནས་དོན་ཚན་གསུམ་པ་དེ། ཐོར་བུ་དངོས་ལྟར་ད་ལྟ་བའི་སྔོན་འཇུག་མོ་འ་ཁོ་ན་ཡིན་པས་ཁྱབ་ལབ་རེད། ད་ད་རེས་འདི་སྐབས་སུ་ཁོ་ན་ལས་འདི་གི་ཐོག་ལ། དུས་གསུམ་ཐོར་བུ་ཆ་འདྲ་ཁོ་རང་གི་ནང་ལོགས་ལ་སྔོན་འཇུག་འ་ཁོ་ན་འཇུག་གི་ཡོད་རེད་དེ། དུས་གསུམ་ཐོར་བུ་དངོས་སྐབས་སུ་དུས་ད་ལྟ་བ་ལ་སྔོན་འཇུག་ཁོ་ན་ཡིན་པའི་ཁྱབ་པ་ཡོད་མ་རེད། རེད་བ། ཁོ་ན་ག་རེ་བས། ཁོ་ན་མ་རེད། ག་ལབ་ན། བརྗོད་བདེ་དབང་གིས་ག་ད་ཉུང་ཉུང་ཉུང་སླེབས་ཀྱི་རེད་བ། བྱས་ཙང་ད་མདོར་བསྡུས་ན་དུས་གསུམ་ཐོར་བུ་ལ། དུས་ད་ལྟ་བ་ལ་སྔོན་འཇུག་འ་གཙོ་བོ་འཇུག་གི་ཡོད་ནང་བཞིན་ད་རེས་འདི་ནང་ལོགས་ལ་སྔོན་འཇུག་འ་གཙོ་བོ་ཡིན་པ་ཙམ་མ་ཟད། ཕལ་ཆེར་འ་སྔོན་འཇུག་ཁོ་ན་ཡིན་པ་ངེས་པའི་བཟོ་འདྲ་ཆགས་བསྡད་ཡོད་རེད་ད། བྱ་ཚིག་རེ་ཟུང་ཅིག་གཅིག་བྱས་ན་དོན་སྲིད་ཀྱི་ཡོད་ན་བསམ་བྱས། ད་དེ་ནས་སྒང་འདི་ལ་སྡོམ་འདི་ནང་ལོགས་ལ། འ་ངེས་ལབ་ནས་བཀོད་ཡོད་མ་རེད་མ་གཏོགས། གཞན་པ་ཕལ་ཆེར་འ་ངེས་པའི་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་ད་དུས་གསུམ་ཐོར་བུ་དང་གཅིག་པ་འདྲ་བོ་ཆགས་སོང་ང་། དུས་ད་ལྟ་བ་ལ་སྔོན་འཇུག་འ། རེད་བ། སྔོན་འཇུག་འ་གཙོ་བོ་འཇུག་གི་ཡོད་ནང་བཞིན་ད་རེས་འདིའི་ནང་ལོགས་ལ་སྔོན་འཇུག་འ་གཙོ་བོ་རེད་འདུག་བ། གཙོ་བོ་ཡིན་པ་ཙམ་མ་ཟད་སྔོན་འཇུག་འ་ངེས་པའི་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། འོ་ལགས་སོ། འདུག་སེ་བྱས། ད་དོན་ཚན་བཞི་པ་འདི་ག་རེ་བས། སྐུལ་ཚིག་ཕལ་ཆེར་ལ་སྔོན་འཇུག་ཡོད་པས་ཁྱབ་པ་མེད་པ་སྤྱི་མཚུངས་ལྟར་ཡིན་ལབ་རེད། ད་འདི་གསལ་ཁ་ཅིག་བཏོད་པའི་སྐབས་ན། དུས་གསུམ་སྤྱི་ལ། དུས་གསུམ་ཡོངས་ལ་ལབ་པའི་དོན་དག་རེད། བྱ་ཚིག་དུས་གསུམ་ཡོངས་ལ། བྱ་ཚིག་དུས་གསུམ་སྤྱི་ལ། རེད་བ། བྱེད་སྟངས་སྤྱིར་བཏང་ལ་གི་བཏང་བལྟ་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། བྱ་ཚིག་ཨ་ནི། བྱ་ཚིག་སྤྱི་ཡོངས་ཀྱི་སྔོན་འཇུག་ཆེ་ཆེ་ཆུང་གི་འགྲོ་སྟངས་དེ་དུས་གསུམ་སྤྱིར་བཏང་ནང་ལ་བཤད་ཀྱི་ཡོད་སོང་ན་སྤྱིར་བཏང་ལ་བྱེད། ད་འདྲ་སྤྱི་ལ་སྐབས་སུ་བྱ་ཚིག་སྤྱི་ཡོངས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། བྱ་ཚིག་སྤྱི་ཡོངས་ཀྱི་སྐུལ་ཚིག་ལ་སྔོན་འཇུག་ཨ་ནི་ག་རེ་འཇུག་གི་མེད་པ། ཨ་ནི་ནང་བཞིན་ད་རེས་འདིའི་སྐབས་སུ་ཡང་སྔོན་འཇུག་འཇུག་གི་མ་རེད་ལབ་རེད། སྔོན་འཇུག་མི་འཇུག་པ་ཙམ་མ་ཟད་སྔོན་འཇུག་མེད་པ་ངེས་པའི་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། སྐུལ་ཚིག་ལ་ག་རེ་བས། སྔོན་འཇུག་ག་རེ་བས། སྐུལ་ཚིག་ལ་སྔོན་འཇུག་ག་རེ་བས། མི་འཇུག་པ་ངེས་པའི་གི་གནས་སྟངས་འོ་དེ་འདྲའི་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། འོ་འདུག་སེ་རེད་ལ་འདུག་ཞུ་ཡ་ཡིན། བྱས་ཙང་། སྐུལ་ཚིག་ཕལ་ཆེར་ལ་སྔོན་འཇུག་ཡོད་པས་ཁྱབ་པ་མེད་པ་སྤྱི་མཚུངས་ལྟར་ཡིན་ལབ་རེད། ཡ་འདུག་བྱས། ད་ད་རེས་འདི་སྐབས་སུ་སྐུལ་ཚིག་ཕལ་ཆེར་ལ་སྔོན་འཇུག་མེད་པར་ངེས་འགྲོ་ཞིག་ལབ་པ་ཡིན་ན་ཡང་སྙིང་རྗེ་བོ་འགྲོ་ཆགས་ས་རེད། རེད་བ། འདི་འདྲས་ཅིག་ལབ་པ་བཞག་པ་ཡིན་ན་ཡང་ཁོ་ཅིག་མ་འགྲིག་པ་རྩ་བ་ཉིད་ནས་མ་རེད་ཤག་ཉག་འདུག་བྱས། ད་དེ་ནས་ཐོར་བུ་ཆ་འདྲའི་མིང་གཞི་ནི་རྐྱང་འདོགས་ཁོ་ན་ཡིན་པས་ཨ་ནི་ཁྱབ་ལབ་ད། ད་རེས་འདི་སྐབས་སུ་རྐྱང་པ་དང་འདོགས་ཁོ་ན་ཡིན་པས་ད་ཁྱབ་དང་ཁྱབ། མགོ་ཅན་འཇུག་སྲིད་ཀྱི་མ་རེད་བ། ག་ལབ་ན། འ་སྔོན་འཇུག་དུས་ད་ལྟ་བ་ལ་འ་སྔོན་འཇུག་འཇུག་གི་ཡོད་རེད་བ། འ་སྔོན་འཇུག་དེ་མགོ་ཅན་ལ་སླེབས་སྲིད་ཀྱི་མ་རེད། རེད་བ། སླེབས་སྲིད་ཀྱི་རེད་ན་སྲིད་ཀྱི་མ་རེད། བྱས་པ་སོང་ཙང་ད་ཁྱབ་ལབ་བྱས་མིང་གཞི་ག་རེ་བས་རྐྱང་པ་དང་འདོགས་ཁོ་ན་ལབ་ཀྱི་རེད། ཡ་འདུག་བྱས། སྐབས་དེའི་བྱ་ཚིག་ཕལ་མོ་ཆེ་བྱ་བྱེད་ཐ་དད་པའི། བྱ་བྱེད་ཐ་དད་པའི་བྱ་ཚིག་ཡིན། ད་ཕལ་མོ་ཆེ་ལབ་ན་བྱ་ཚིག་ཡོངས་རྫོགས་འགྲོ་ཞིག་རེད་ད། སྐབས་འདི་ལ་བྱ་ཚིག་ཤོག་ལྷེ་གཅིག་སུ་འགྲོ་ཅིག་ཡོད་རེད། འདི་གི་ཤོག་ལྷེ་གཅིག་གི་བྱ་ཚིག་ཡོངས་རྫོགས་ག་རེ་བས་བྱེད་པ་པོ་གཞན་དག་དངོས་སུ་འགེབས་པའི་གི་བྱ་ཚིག་འགྲོ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། འོ་ལགས་སོ་འདུག་བྱས། ད་དེ་ནས་དོན་ཚན་བདུན་པ་འདི། དུས་གསུམ་ཁྱབ་མཉམ་དང་། ཁྱབ་མཉམ་དང་བྱེ་བྲག་ལྟར། མིང་གཞིའི་གཟུགས་མི་འགྱུར་བ་ཡིན་ལབ་རེད། བྱས་ཙང་དུས་གསུམ་ཁྱབ་མཉམ་དང་། ཨ་ནི་བྱེ་བྲག་སྐབས་སུ་མིང་གཞིའི་གཟུགས་ཕལ་ཆེར་འགྱུར་གྱི་མ་རེད། འོ་མིང་གཞིའི་གཟུགས་འགྱུར་གྱི་མེད་པ་ནང་བཞིན་ད་རེས་འདི་སྐབས་སུ་ཡང་མིང་གཞིའི་གཟུགས་འགྱུར་གྱི་མ་རེད་ལབ་རེད། ད་མཐའ་གཅིག་ཏུ་ད་མ་འགྱུར་བ་ག་རེ་ཡོད་མེད་ལས་ལ་སོགས་པ་འདི་ཚོ་ལྟ་སྲོལ་ཡོད་རེད། དཔེར་ན་ཆ་བཞག་ན་འདི་འདྲ་བོ་ཆ་བཞག་ན་ངས་དཔེ་བརྗོད་གཅིག་རང་ཅིག་ཞུ་བ་ཡིན་ན། ས་བྲུས་པ། ས་བྲུས་པ་དེ་ལ་དུས་ད་ལྟ་བ་དེ་ལ་སྐབས་རེ་འའོ་ད་ར་བཏགས་དྲ་བྲུ། སྐབས་རེ་འའོ་བ་ར་བཏགས་བྲ་བྲུ་ལ་གཉིས་ཀ་བྲིས་པའི་སྐབས་དེ་ལ་ཡོད་རེད། ཅིག་འདི་ག་ནང་བཞིན་བསླུ་བྲིད་ཀྱི་བསླུ་བྲིད་དེ་དུས་ད་ལྟ་བ་དེ་ལ་སྐབས་རེ་འའོ་ད་ར་བཏགས་དྲ་བྲུ་དང་། སྐབས་རེ་ག་རེ་འའོ་བ་ར་བཏགས་བྲ་བྲུ་དང་བྲིས་པའི་སྐབས་ཡོད་རེད། བྱས་ཙང་མཐའ་གཅིག་ཏུ་འགྱུར་བ་མེད་པའི་གི་ཁྱབ་པ་ད་ཡོད་མ་རེད་དེ། ད་ཕལ་ཆེར་ངེས་པའི་བཟོ་འདྲ་ཞིག་ད་ཏན་ཏན་རང་ཆགས་ཀྱི་ཡོད་རེད། རེད་བ། འོ་འདུག་སེ་རེད་ལ་འདུག་ཞུ་ཡ་བྱས། དུས་གསུམ་ཁྱབ་མཉམ་དང་བྱེ་བྲག་དང་མིང་གཞིའི་གཟུགས་ལ་འགྱུར་བ་མེད་ལ་བྱས་འདུག་བྱས། སྐབས་འདིར་མིང་གཞི་བ་ད་གཉིས་ཀྱི། སྐབས་འདིར་མིང་གཞི་བ་ད་གཉིས་མ་གཏོགས་མི་སླེབས་ལ། ད་འདི་སྙིང་རྗེ་བོ་ཞེ་པོ་ཅིག་འདུག་བ། སྐབས་འདི་ལ་མིང་གཞི་ག་རེ་སླེབས་ཀྱི་ལབ་ན། མིང་གཞི་ག་རེ་བས། བ་དང་ད། མིང་གཞི་ལབ་ཀྱི་འདི་ལ་ཡི་སྐབས་སུ་ད་ལྟ་སྦྱར་བྱ་ཡི་གེ་རྣམ་གཞག་ནང་ལོགས་ལ་ག་རེ་བས། ཨ་ནི་ཀ་མད་སུམ་ཅུ། ཨ་ནི་ག་རེ་བྱས། སྔོན་འཇུག་རྗེས་འཇུག་ལབ་བྱས། འོ་དེ་སྔོན་འཇུག་དང་རྗེས་འཇུག་གི་འཇུག་སའི་གི་མིང་གཞི་དེ་རེད་ད། འོ་སྐབས་འདི་ལ་མིང་གཞི་དེ། མིང་གཞི་དེ་ག་རེ་སླེབས་ཀྱི་རེད་ལབ་ན། ཨ་ནི་མིང་གཞི་བ་དང་ད་མ་གཏོགས་སླེབས་ཀྱི་མ་རེད་ལབ་རེད། རེད་བ། བ་དང་ད་གི་བྱ་ཚིག་རེད། མིང་གཞི་བ་དང་ད་གི་བྱ་ཚིག་ད་རེད་འདི། རེད་བ། སྐབས་འདིར་ཨ་ནི་མིང་གཞི་བ་ད་གཉིས་མ་གཏོགས་མི་སླེབས་ལབ་རེད། ད་དོན་ཚན་ཐ་མ་འདི་དགུ་པ་འདི། མིང་གཞི་བ་ད་གཉིས་ཁྱད་པར་མེད་པར་སྤྱོད་པའང་ལག་ལེན་གྱི་གནད་འགག་ཅིག་ཡིན། དཔེར་ན། བྲི་དང་བྲིས་གདམས་ངག་ལགས་པ་ལྟར་ལ་ཅིག་བཀོད་པ་བྱས་འདུག་བ། བྱས་ཙང་། མིང་གཞི་བ་དང་ད་ལ་གཉིས་ལ་ཡང་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་རེད་ལབ་ན། ཁོ་གཉིས་ག་རེ་བྲིས་ན་འགྲིག་གི་ཡོད་ཟེར། སྐབས་རེ་མིང་གཞི་བ། སྐབས་རེ་མིང་གཞི་བ་འདྲ་བོ་བྲིས། ག་རེ་བྲིས་ན་ཡང་གདམ་ག་ཡིན་པའི་བཟོ་འདྲ་ཞིག་འོ་དེ་འདྲ་ཡོད་རེད་ལབ་རེད། རེད་བ། དཔེར་ན་ཆ་བཞག་ན་གཏེར་ཁ་སོགས་བྲུས་པ། ས་བྲུས་པ་ལ་སོགས་པ་དེ། སྐབས་རེ། མ་རེད། ག་རེ་བྱེད། བསླུ་བྲིད། བསླུ་བྲིད་བྱས་པ་འདི་ལ་སྐབས་རེ་ད་ར་བཏགས་བྲིས་ཡོང་གི་རེད། སྐབས་རེ་བ་ར་བཏགས་བྲིས་ཡོང་གི་རེད་ལབ་རེད། རེད་བ། འོ་ད་འདི་ལག་ལེན་གྱི་གནད་འགག་ཅིག་ཨ་ནི་རེད་ལབ་རེད། ཡག་འདུག་བྱས་བྱས། ད་ཕལ་ཆེར་ད་ག་རང་གིས་ཆོག་པ་བྱས་ན་ཕལ་ཆེར་འགྲིག་གི་ཡོད་རེད་བསམ་གྱི་འདུག་ད་དེ་ནས་འགོས་ཀྱི་དུས་གསུམ་ཐོར་བུ་ཆ་འདྲ་གི་མཚན་ཉིད་དེ་ག་རེ་ཞུ་ན། འགོས་ཀྱི་དུས་གསུམ་ཐོར་བུ་ཆ་འདྲའི་མཚན་ཉིད། ད་ལྟར་སྔོན་འཇུག་མོ་འཇུག་ཅིང་གསུངས་རེད། ད་རྒན་ལགས་ཀྱིས་ག་རེ་གསུངས་ལབ་ན། དུས་གསུམ་ཐོར་བུ་ཆ་འདྲ་གི་དུས་ད་ལྟ་བ་ལ་སྔོན་འཇུག་མོ་འཇུག་གི་རེད་ད་ལབ་ན། སྔོན་འཇུག་ལྔ་གི་ནང་ནས་མོ་འ་རེད། བྱས་ཙང་། དུས་ད་ལྟ་བ་ལ་སྔོན་འཇུག་ཨ་ནི་མོ་འ་འཇུག་གི་རེད་ལབ་རེད། འཇུག་གི་རེད་དེ། ཡིན་པ་ཡིན་ན་ཡང་། མ་འོངས་འདས་སྐུལ་སྔོན་འཇུག་མེད་ལ་གསུངས་འདུག་ད་དེ་ཚོ་གསུངས་སྐབས་སུ་རྦད་དེ་རྒན་ལགས་ཀྱི་ཕྱག་ཏུ་བྱ་ཚིག་ཡོངས་རྫོགས་ཡོད་པ་ཐག་ཆོད་རེད་ད། བྱ་ཚིག་ཡོངས་རྫོགས་རྒན་ལགས་ཀྱི་ལག་ཏུ་སྐྱུ་རུ་ར་བཞག་པ་ནང་བཞིན་ཡོད་བསྡད་པ་ཐག་ཆོད་རེད་ད། དེ་འདྲ་ཅིག་མེད་པ་ཡིན་ན་རྒན་ལགས་ཀྱིས་སྡོམ་དེ་འདྲ་རྒྱག་ཐུབ་ཀྱི་མ་རེད་བ། ད་ལྟ་ད་འདི་མངོན་སུམ་དུ་བསྟན་སོང་སྟེ། དུས་གསུམ་ཐོར་བུ་ཆ་འདྲ་གི་དཔེར་བརྗོད་ཡོངས་རྫོགས་བསྟན་སོང་། འདས་པ་དང་སྐུལ་ཚིག་གཉིས་ལ། མ་འོངས་པ་དང་འདས་པ་དང་སྐུལ་ཚིག་དེ་ཚོ་གསུམ་ལ་སྔོན་འཇུག་རྩ་བ་ཉིད་ནས་བྱུང་མ་སོང་ཨ། རྩ་བ་ཉིད་ནས་མི་འདུག་ཨ། བྱས་ན་རྒན་ལགས་ཀྱིས་གསུངས་རེད། མ་འོངས་འདས་སྐུལ་སྔོན་འཇུག་མེད་གསུངས་རེད། བྱས་ན་མ་འོངས་པ་དང་འདས་པ་གཉིས་ལ་སྔོན་འཇུག་མེད་པ་གཅིག་པ་རེད། དེ་ཙམ་མ་ཟད་སྐུལ་ཚིག་ལ་ཡང་སྔོན་འཇུག་འཇུག་གི་མ་རེད་ལབ་དུས་ལས་སྐབས་སུ་སྐུལ་ཚིག་ལ་སྔོན་འཇུག་རྩ་བ་ཉིད་ནས་འཇུག་མ་སོང་ཨ། འོ་འདུག་སེ། མ་འོངས་འདས་སྐུལ་སྔོན་འཇུག་མེད་གསུངས་རེད། མིང་གཞི་རྐྱང་ལྡོག་གཉིས་ཙམ་སྟེ་ལབ་གསུངས་འདུག་བ། མིང་གཞི་རྐྱང་པ་དང་ལྡོག་གཉིས་ཙམ་རེད་ད་གསུངས་རེད། རེད་བ། ད་མགོ་ཅན་སླེབས་སྲིད་ཀྱི་མ་རེད། ག་ལབ་ན་དུས་ད་ལྟ་བ་ལ་སྔོན་འཇུག་འ་སླེབས་ཀྱི་ཡོད་རེད་བ། གཉིས་ཙམ་སྟེ་ཐོར་བུ་ཆ་འདྲ་ཞེས་སུ་བརྗོད། འོ་ད་འདི་ལ་ནི་ཐོར་བུ་ཆ་འདྲ་ལབ་བྱས་ལབ་ཀྱི་ཡོད་ད། བརྗོད་ཀྱི་ཡོད་ད་གསུངས་རེད། ཡ་འདུག་བྱས་རྗེས། ད་དེ་རིང་དེ་ནས་མ། ཐོར་བུ་ཆ་འདྲ་གི་ཨ་ནི། དཔེར་བརྗོད་དང་འགྲེལ་བཤད་དང་སྡོམ་དང་དེ་ཚོ་ཆ་ཚང་ཅིག་ཞུས་ཚར་བ་ཡིན། ཨ་ནི་གནས་སྐབས་ད་ག་རང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།